བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ས་ཊར་ཌེ་གི་ས་ཊར་ཌེ་གི་ཞོགས་ཀའི་ཆུ་ཚོད་10་པ་ཟིན་འགྲོ་འདུག་ར། 9་དང་སྐར་མ་55་རེད་ཤག་ཨ་ནི་ཞོགས་ཀའི་རུ་ཊིན་འདྲ་བོ་རེད། ནང་ཚང་མ་འདི་བྱས་ཚར་ཡིན། བེད་ཤིཊ་དང་དེ་ཚོ་ཚང་མ་བརྗེ་པོ་བརྒྱབ། ཞོགས་ཀའི་ག་ཚོད་རུ་ཊིན་ཡོན་ཆབ་དེ་ཚོ་པུ་ར་ཕུལ། ཨ་ནི་ནང་དེ་ཚོ་ཚང་མ་གཙང་མ་བཟོས་ཚར། ཝེ་ཀིའུམ་བཏང་གཅིག་པོ་ལྷག་ཡོད་ར། གཞན་པ་ཚང་མ་གཙང་མ་བཟོས་ཚར་ཡིན། ག་ནས་ང་ད་ལྟ་ཕྱི་ལོགས་ཅིག་འགྲོ་ཡ་ཡིན་པ། ཨ་ནི་ཝེ་ཀིའུམ་ད་ལྟ་བཏང་ན་དེ་སྔ་དྲགས་འདུག་ར། ཨ་ནི་ངས་ཀྱི་བཱ་ཐུམ་ཚང་མ་གཙང་མ་བཟོས་ཚར་ཡིན། དེ་དོ། པུ་ར་གཙང་མ་བཟོས་ཚར་ཡིན། ཕྱི་ཐག་བརྒྱབ། བཀྲུས་ཚང་མ་བྱས་ཚར། ཝེ་ཀིའུམ་འདི་གཅིག་པོ་ཝེ་ཀིའུམ་བཏང་ཡིན་པ། ཨ་ནི་བེཌ་རུམ་ཚང་མ་གཙང་མ་བཟོས་ཚར་ཡིན། ཁ་སང་ངས་ཀྱི་འདི་ཕོ་ཁོ་ཤུ་དེ་ཨ་གེ་ནས་ཉོས་ཡིན་པ། དཔེ་ཡག་པོ་འདུག་ཀོ་ཊོན་པ་ཞིག་རོ། འདི་ཀ་ལར་ཏེས་ཌཱག་འདྲ་བོ་བྱས། ཨ་ནི་འདི་ལྕགས་དར་པ་ནི་ཏེས་ཌཱག་འདྲ་བོ་བཏིང་ཡོད། འདི་ཉོས་ཡིན། འོ་འདི་ལ་དེ་རིང་ང་བརྗེ་པོ་རྒྱག་ཡིན་པ། ཧབ་ཏ་གཉིས་གཉིས་ལ་བརྗེ་པོ་རྒྱག་གི་ཡོད། ཨ་ནི་འདི་ཚང་མ་གཙང་མ་གཙང་རྐྱང་བཟོས་ཚར་ཡིན་ར། ཝེ་ཀིའུམ་གཅིག་པོ་བཏང་ལྷག་ཡོད། ཝེ་ཀིའུམ་འདི་དགོང་དག་ནང་ལེན་བཏང་ཡིན་ར། ད་ལྟ་བཏང་གི་མེད། ང་ད་ལྟ་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་འདི་རུམ་འདི་ད་གཙང་མ་རེད། ཝེ་ཀིའུམ་བཏང་ལྷག་ཡོད་རེད། གཞན་པ་ཁ་ད་འདི་ལོན་ཌྲི་འདི་སྤྲད་རེད། ཨ་ནི་ང་དེ་རིང་ཡེ་ལོ་ག་ཅིག་འདི་སྤུ་སོག་སོག་འདི་གྱོན་ཡིན་པ། འདི་གྱོན། ཨ་ནི་ཇོ་ལ་འདི་འཁྱེར་ཡིན། ག་ཅི་ལབ་ན་ཇོ་ལ་གཞན་པ་ཚོ་འཁྱེར་ན་ཡང་འདི་དཔུང་པ་སྒང་ལ་བསྡད་ཀྱི་མི་འདུག་འདི་མཐུག་དྲགས་ནས་ང་འདི་འཁྱེར་ཡིན། འདི་ན་སྦ་ཁུག་དང་ཚང་མ་བླུགས་ཚར་ཡིན་ར། ཨ་ནི་འོ་འདྲ་བོ་རེད། ཐབ་ཚང་ནི་གཙང་མ་གཙང་རྐྱང་རེད། ཨ་ནི་གཙང་མ་འདྲ་བོ་རེད། ཚང་མ་ར། གཙང་མ་གཙང་རྐྱང་རེད། ཕ་ར་ཁ་ལི་ཝེ་ཀིའུམ་བཏང་གཅིག་པོ་ལྷག་ཡོད་རེད། འོ་འདྲ་བོ་རེད་ར། ཨ་ནི་འོ་འདི་ལ་ཡིན། ད་དེ་རིང་ང་ག་པར་འགྲོ་ཡིན་ལབ་ན། ང་དེ་རིང་ཝལ་མཱརޓ་ལ་འགྲོ་ཡིན་ར། ཝལ་མཱརޓ་ལ་འགྲོ་ནས་འདི་བྱས། ཁྲིས་མཱས་ག་ཅེ་ཤིང་ཏོག་ཉོ་ག་འགྲོ་ཡིན་ར། དེ་བྱིའུ་དེ་ཚོ་ལ་ངས་ཁ་ལག་ད་ལྟ་རང་ཁ་ལག་བླུགས་ཡིན་ར། ལེ་ས་སྟེ་སྙིང་རྗེ། ང་ཁ་ལག་བླུགས་ཡ་དེ་ཕྱི་དྲགས་སོང་། ངས་ད་ལྟ་ཕྱི་ལོགས་ཨེ་འདྲས་དོན་ནས་ལྟ་ཡིན་ད་ར། ང་གཙང་མ་བཟོ་དེ་ར་དྲན་པ་བརྗེད་ཤག་ཕྱི་ལོགས་ལྟ་ཡིན་ད་ཚང་མ་ཕྱི་ལོགས་ཨེ་འདྲས་བསྡད་དེ་ཤག་ར། ངས་ད་ལྟ་རང་ཁ་ལག་བླུགས་ཡིན་པ་དེ། མཐོང་སོང་། བྲེག་ཕ་སི་ཟ་ག་ཉི་མ་གཅིག་ལ་ཁ་ལག་དུས་གསུམ་བླུགས་ཡ། ཞོགས་ཀས་གཅིག་ཨ་ནི་ཉིན་གུང་དེ་བ་གཅིག་ཨ་ནི་དགོང་དག་བླུགས་བཞག་ཡོད་ར། འོ་འདི་རེད། ད་ད་ལྟ་ང་བློ་བཟང་ཞོགས་ཀས་ལས་ཀ་འགྲོ་སོང་། ད་ད་ལྟ་སླེབས་ཡོད་ལ་ཟེར། ང་ཚོ་གཉིས་ཝལ་མཱརޓ་ལ་འགྲོ་ཡ་ཡིན། ཨ་ནི་ང་ག་རེ་བྱེད་ཡ་ལབ་ན་ཁྲིས་མཱས་ག་ཅེ་ཤིང་ཏོག་ཉོ་དགོས་ཡ། ཨ་ནི་ཨོར་ན་མེན་ཊི་དེ་ཚོ་ག་རེ་དེ་ཚོ་ཚང་མ་ང་ལ་ཡོད། སྔོན་མ་ལཱསི་ཡར་ག་ཅེ་ང་པུ་ར་འདྲ་པ་གང་ཡོད་ར། ཨ་ནི་ཁ་ཤས་ཁ་ཤས་ཅིག་ད་ཟ་བ་འདྲ་པོ་དེ་ད་ང་དེ་སུ་ཊར་དེ་པུ་ར་རྫོགས་ཤག་ཨ་ནི་ཁ་ཤས་ཁ་ཤས་ཅིག་ང་ཟ་བ་འདྲ་པོ་ག་རེ་འདུག་ལྟ་ཡིན་ར། དེ་ཉོ་གི་ཡིན། ཨ་ནི་ང་དེ་རིང་མེན་གལ་ཆེ་ཤོས་དེ་ཁྲིས་མཱས་ག་ཅེ་ཤིང་ཏོག་དེ་ཉོ་ག་འགྲོ་ཡིན་ར། ཤིང་ཏོག་ཉོས། ཨ་ནི་དགོང་དག་ནང་ལ་སླེབས། ཨ་ནི་དེ་ཤིང་ཏོག་དེ་ཚོ་དེ་ལ་བཞག་ཡིན་པ། དེ་བཞག་ད་དེ་ཚོ་ང་མུབ་བྱས། དེ་ཚོ་དེ་དེ་ལ་ཚུར་མུབ་བྱས། དེ་དོ། འདི་དོ། འདི་དོ། ཁྲིས་མཱས་ཊི་རི་དེ་ལ་བཞག་ཡིན་ར། ཨ་ནི་ད་མུབ་ཁྲིས་མཱས་ཊི་རི་དེ་ལ་བཞག་ཡིན་དུས་ཙམ་པ་ལ་ཡང་ང་དེ་ཚོ་མུབ་བྱེད་དགོས་ར། ད་དེ་ཚོ་ང་ག་པར་མུབ་བྱེད་དགོས་ལྟ་ཡིན་ར། ང་ཅ་ལག་མང་དྲགས་ནས། ཅ་ལག་བཞག་ས་མི་འདུག་དཀའ་ལས་དཔེ་འདུག་ར། ཨ་ནི་ད་འདི་དེ་ལ་ཚུར་མུབ་བྱས། ཨ་ནི་ད་གཞན་པ་རྒྱབ་ལོགས་དེ་ག་པར་བཞག་དགོས་ན་ག་ད་ལྟ་ཡིན་ར། ད་ང་ཁྲིས་མཱས་ཊི་རི་དེ་ང་དེ་ལ་བཞག་དགོས་རེད། ང་ལོ་རྟག་པར་དེ་ལ་བཞག་གི་ཡོད། དེ་བཞག་ད་ང་དགོང་དག་ནང་དེ་ལ་ལྟ་ག་པར་བཞག་འདུག་ར། འོ་འདྲ་རེད། ཨ་ནི་ཁྲིས་མཱས་ཊི་རི་དེ་ཉོ་ག་འགྲོ་ཡ་ཡིན། ཨ་ནི་ཁྲིས་མཱས་ག་ཅེ་ཤོ་པིང་ཁ་ཤས་བྱེད་དགོས། ཁ་ཤས་ལ་ང་ཚོ་རོགས་པ་དེ་ཚོ་ད་ལྟ་སྤྱི་ཟླ་འདི་སྤྱི་ཟླ་12་ཀྱི་ཏ་རིག་18་ལ་ང་ཚོ་ལས་ཀ་བྱེད་ས་རོགས་པ་ང་ཚོ་བུ་མོ་བརྒྱད་དགོས་ཤོག་རོགས་པ་ནམ་རྒྱུན་དུ་དཔེ་འཆམ་པོ་དེ་ཚོ་ཡོད་ར། ང་ཚོ་བུ་མོ་བརྒྱད་ཡོད་རེད། ཨ་ནི་འོ་དེ་ང་ཚོ་གི་གྲོགས་མོ་ངེད་ཀྱི་གྲོགས་མོ་པེ་ཏི་གི་རི་ཛར་ཝེ་ཤན་བྱས་ཤག་ར། དགོང་ཆུ་ཚོད་6་དང་ཕྱེད་ཀ་ལ། ཨ་ནི་ང་ཚོ་ཚང་མ་ལས་ཀ་ཚར་ནས་ཨ་ནི་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་ད་ལྟ་ཝི་ལིམ་སི་བྷག་ལ་མོ་ལ་མོ་ཊ་ཡོད་ར། ཚང་མ་མོ་ཊ་ནང་འཛུལ་འགྲོ་ཡ་རེད། ཨ་ནི་ཝི་ལིམ་སི་བྷག་ལ་དེ་ག་རེ་ཟ། ཇ་པ་ནིས་ག་ཅེ་སུ་ཤི་ག་ཅེ་ཅིག་སྐད་གྲགས་ཚ་པོ་ཅིག་ཡོད་རེད་ཟེར། འོ་འདི་ལ་རི་ཛར་ཝེ་ཤན་བྱས་ཤག་6་དང་ཕྱེད་ཀ་ལ། ང་ཚོ་6་པ་ལ་ལས་ཀ་ཚར་གྱི་རེད་བ་ཚང་མ། ཨ་ནི་མོ་མོ་ཊ་ནང་ལ་འགྲོ་ཡ་རེད་ཁ་ལག་ཟ་ག་ལ། ཨ་ནི་ང་ཚོ་ཧོ་ལི་ཌེ་ག་ཅེ་ཌི་ནར་འགྲོ། ཧོ་ལི་ཌེ་གི་ཌི་ནར་འགྲོ་རེད། འདི་རྗེས་ནས་ཨ་ནི་ང་ཚོ་རོགས་པ་ཁ་ཤས་ཅིག་མང་རོགས་པ་གཉིས་གསུམ་ཅིག་འདུག་ཚང་མ་ཁོང་ཚོ་ཆུ་ཊི་རེད། གུང་སེང་རེད། ཁོང་ཚོ་སྦྱིན་བདག་ཚོ་ཚང་མ་ཕྱི་ལོགས་འགྲོ་ཡ་རེད། ད་ང་ཚོ་ཁོ་ཅིག་འགྲོ་ཧ་ཁོང་ཚོ་ག་དུས་འགྲོ་གི་ཡོད་མེད་ར། ཁོང་ཚོ་སྦྱིན་བདག་ཕྱི་ལོགས་འགྲོ་ཡ་རེད། ཨ་ནི་འོ་ཙི་ད་ང་ཚོ་ལོ་རྟག་པར་ང་ཚོ་ཨེ་འདྲའི་ཁ་ལག་ཟ་ག་འགྲོ་འགྲོ་འདྲ་བྱེད་དགོས་རེད། ཧོ་ལི་ཌེ་ཡིན་ན་རེད། བར་ཌེ་ཡིན་ན་རེད། ཚང་མ་ང་ཚོ་ཁ་ལག་ཟ་ག་འགྲོ་དགོས་རེད། ཨ་ནི་འོ་འདི་བྱས་ནས་ད་ང་ཚོ་ཏ་རིག་18་ལ་འདི་ཟླ་བ་གི་ཏ་རིག་18་ལ་རི་ཛར་ཝེ་ཤན་བྱས་6་དང་ཕྱེད་ཀ་ལ་ང་ཚོ་རོགས་པ་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་དུས་དུས་ཙམ་པ་ལ་ངས་བི་ཌི་ཡོ་ཆུང་ཆུང་ཅིག་བཟོས་དགོས་ར། ང་ཚོ་རོགས་པ་ཚོ་ཧོ་ལི་ཌེ་ག་ཅེ། ཧོ་ལི་ཌེ་ག་ཅེ་ཁ་ལག་ཟ་ག་ཌི་ནར་ཁ་ལག་ཟ་ག་འགྲོ་དུས་ངས་བི་ཌི་ཡོ་དེ་ཆུ་མང་པོ་མེད་པ་ཅིག་ཆུང་ཆུང་ཅིག་བཟོས་དགོས་ར། དེ་དུས་རོགས་པ་དེ་ཚོ་ཨིན་ཇི་དེ་ཚོ་དེ་སྟོན་ནས་ཡ་མེད། ག་ལ་བར་ཨིན་ཇི་དེ་ཚོ་དེ་མི་འདྲ་ཡུ་ཊུབ་ནང་སྟོན་གི་ར་ཡ་མེད། ད་ང་ཚོ་བོད་པ་དེ་ཚོ་གཅིག་འདུག་ཨ་ང་མ་སྟོན་ཨ། ང་མ་ཨེ་འདྲ་ཨེ་འདྲ་རོ་བེ་ཨེ་འདྲ་བྱེད་གི་འདུག་ཨ་ཡ། ཇོག་སོ་དཔེ་མཐོང་འདུག་ང་ཁ་ཤོང་དེ། ཨ་ནི་ང་ཚོ་ག་ས་དེ། ནག་རིགས་དང་ཨིན་ཇི་དེ་ཚོ་དེ་དཔེ་ཡ་མེད་རེད་ད། ག་ཁོ་ཚོ་མི་སུ་ཡིན་སུས་ངོ་ཤེས་མེད་འབྲེལ་བ་མེད་ཨ། ཨ་ནི་འོ་དེ་བྱས་ནས་ཁོ་ཚོ་བི་ཌིའོ་ཡ་མེད་ཉི་མ་ངས་རྒྱག་ཡིན་རོ། ཨ་ནི་ད་རེས་དེ་ལ་ང་ཚོ་ཁོ་ལ་ཟ་བར་དུ་ང་བི་ཌིའོ་རྒྱག་གིན་ད་ལན་ད་of course ལ། རྒྱབ་རྒྱབ་ལ་ཟེར་ར་བི་ཌིའོ་རྒྱབ་པ་ལ་ཟེར་ང་ཚོ། ཚང་མ་འདི་དུག་ལོག་འདི་ནི་མ་རེད་འདུག་ཨོ་བློ་བཟང་ཕོན་ལས་སང་སླེབས་འགྲོ་ཡོད་ལ་སོང་། ཨོ་ཁེ་འོ་འགྲོ་རེད། ཨ་ནི་ང་ཚོ་ཏ་རིག་18་ལ་ཨ་ནི་ང་ཚོ་རོགས་པ་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་འོ་འདི་དུས་ཙམ་པ་ལ་ངས་ཁྱོད་ཚོ་ལ་སྟོན་དགོས་ར། དེ་དུས་ག་དུ་ལ། དེ་སོ་ང་ཧང་གོ་དེ་གོན་གོ། དེ་སོ་འདི། འདི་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 ཧང་གོ་གོན་ཡིན་པ། ཨ་ནི་ང་ཚོ་ཏ་རིག་18་ཀྱི་ཐར་སི་ཌེ་གི་དགོང་དག་རེད། ཐར་སི་ཌེ་གི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། ད་འདི་འགྲོ་རེད། ཧོ་ལི་ཌེ་ཤོ་པིང་འགྲོ་ཡ། ཧོ་ལི་ཌེ་ཤོ་པིང་ཟ་ཁ་ཟ། ཧོ་ལི་ཌེ་ག་ཅེ་ཌི་ནར་ང་ཚོ་རོགས་པ་དེ་ཚོ་ནམ་རྒྱུན་དེ་ལས་ཀ་བྱེད་ས་ལ་རེད། ཚང་མ་ཆུ་ཚོད་6་པ་ལས་ཀ་ཚར་གོ་ར། ཨ་ནི་འོ་དེ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་འོ་འདི་དེ་ང་ཚོ་ཁ་ལག་ཟ་ག་ག་བ་འགྲོ་གི་འདུག་འདི་ད་ང་ཚོ་བོ་གི་ལ་ན་དུག་ལོག་དེ་གོན་ནས་ཤོག་ཨ་ལ་ཟེར་ར། ད་ང་དམར་པོ་འགྲོ་རྒྱུ་གོན་དགོས་ཤག་ད་དེ་རིང་ང་ད་ལྟ་ཤོ་པིང་བྱེད་ག་འགྲོ་ཡ་ཡིན་པ། འདི་ཁྲི་སི་མཱས་ག་ཅེ་ཁྲི་སི་མཱས་ག་ཅེ་ཊའིབ་ལ་གོན་ཡ། ཨེ་འདྲ་དམར་པོ་འགྲོ་རྒྱུ་ད་ཨེ་འདྲ་ཡོད་ཨ། སུ་ཊར་ཊའིབ་བྱོས་ཨ། ང་ཚོ་ཁྲི་སི་མཱས་ག་ཅེ་སུ་ཊར་ཊའིབ་འོ་དེ་འདྲ་འགྲོ་དམར་པོ། འོ་དེ་འདྲ་ཅིག་གོན་ནས་འགྲོ་ཡ་ཡིན་པ། ཉོ་ཡ་ཡིན་པ། ད་ང་ལ་སུ་ཊར་ང་ད་ལྟ་མེད། ད་ལྟ་ང་ཚོང་ཁང་ལ་འགྲོ་ཡ་ཡིན་པ། ཨ་ནི་ངས་འོ་དེ་ལྟ་གི་ལྟ་གི་བྱེད་གོ། ཨ་ནི་ཁྲི་སི་མཱས་ལ་ག་རེ་ག་རེ་བྱེད་དགོས་འདུག་ད་ང་ད་རིང་ག་རེ་ག་རེ་ཉོ་དགོས་འདུག་ག་རེ་ག་རེ་བྱེད་དགོས་འདུག་དེ་ཁྱོད་ཚོ་ལ་དགོང་དག་ནང་ལ་སྟོན་དགོས་ར། ད་གལ་སྲིད་དེ་རིང་ཁྲི་སི་མཱས་ཊི་རི་དེ་ཉོས་ན། ཁྲི་སི་མཱས་ཊི་རི་དེ་ཉོས་ན་རོ། ཨ་ནི་དགོང་དག་སེ་ཊ་ཨབ་བྱེད་ཡིན་པ། དགོང་དག་སེ་ཊ་ཨབ་བྱེད། དེ་ཚོ་ག་རེ་དེ་ཚོ་ཚང་མ་གར། ཨ་ནི་གིཕ་འདྲ་བོ་ཁ་ཤས་ཅིག་ད་ཉོ་དགོས་ར། གང་རེད་ཟེར་སྟོང་པ་མེད་ཟེར་བ་ཞིག་ར། འོ་འདྲ་བོ་ཅིག་ཉོས། ཨ་ནི་རེ་པར་རེབ་བྱེད་ས་ཤོག་གུ་འདི་པ་ནི་ཅིག་ཉོ་དགོས་ཡ། ཨ་ནི་འདི་ཉོས། སྒོ་རྒྱབ་པ་འདི་སོ། ནས། ད་བ་ད་ལྟ་དེ་རིང་ག་རེ་ག་རེ་ཁྲི་སི་མཱས་ག་ཚོད་ཉོ་དགོས་ན་དེ་རིང་ག་ཚོད་ཉོ་ཐུབ་ཚོད་དེ་ཉོས་ར། ཨ་ནི་དེ་རིང་ཉོ་མ་ཐུབ་ན་ཨ་ནི་དེ་གི་ནེག་སི་ཊི་དེ་བ་ཅིག་ཉོ། དེ་རིང་ར་ཚང་མ་ཉོ་དགོས་དེ་འདྲ་ཡོད་མ་རེད། ག་ཅི་ལབ་ན། ག་ཅི་ལབ་ན་ད་ལྟ་དུས་ཚོད་ཡོད་ར་ཁྲི་སི་མཱས་སླེབས་ལ། ཡིན་ནའི་ཤིང་ཏོག་དེ་ང་དེ་རིང་ཉོས་ན་ཨ་ནི་དེ་རིང་གར་བྱས་ཡིན་པ། ཨ་ནི་རྔན་པ་འགྲོ་དེ་ཚོ་ཁོ་ཚོ་ཉོ་དགོས་ལྟ་གི་འདུག་བྱས་ཡིན་ར། ལྟ་གི་འདུག་བྱས་ཡིན། ཨ་ནི་བློ་བཟང་སླེབས་ཡོད་ལ་ས་ད་ག་སླེབས་ཡོད་ན། སླེབས་འགྲོ་ཡོད་ལ་ས་གནམ་གཤིས་ཨོ་སི་འདུག་གནམ་གཤིས་དེ་ཁ་ལོག་པའི་ངས་ནི་ཁ་སང་གྲང་མོ་ཞུ་ཞོར་བསམ་ས། གྲང་མོ་ཞུ་ཞོར་བསམ་ས་སྒོམ་ཆེན། རྐང་པ་ལ་ག་འདྲ་གོན་ལ་ད། འུ་ཅག་ས། དེ་གྲང་མོ་དེ་གྲང་མོ་དེ་གྲང་མོ་འདུག་ར། ཡིན་ན་ད་ད་ལྟའི་ལམ་ཁ་ཐོན་ནས་བསྡད་དུས་ཡ་ཁ་ཤས་ན་བློ་བཟང་སླེབས་ཀྱི་ཡོད་ལ་ཟེར་ར། ལས་ཨ་ནི་ང་ཚོ་དེ་ད་ཁྲི་སི་མཱས་ད་ང་དེ་རིང་ག་རེ་ག་རེ་ཉོ་ག་རེ་བྱེད་ང་རང་ང་ད་ཉོ་ཡ་གི་ལིསི་ནང་ལ་ཡོད་ར། ང་འདི་ཉོ་དགོས་ཡོད་འདི་ཉོ་དགོས་ཡོད་འདི་ཉོ་དགོས་ཡོད་ར། འོ་དེ་ཚོ་ཚང་མ་ད་ག་ཚོད་ཉོ་ཐུབ་ཚོད་ཉོ་ཡ་ཡིན་ར། ཨ་ནི་ཉོ་མ་ཐུབ་ན་ཨ་ནི་ཡང་ནེག་སི་ཊི་ཊའིམ་ཡང་ཝི་ཀེན་ཌི་འདྲ་བོ་ཅིག་ལ་འགྲོ་ཨ་ནི་བྱས་ཡིན། ཏག་ཏག་བྱས་ར། ང་ཚོ་འདི་འགྲོ་དགོས་བསམ་སོང་ཁ་ས་ལོང་ཨའི་ལེན་གྱི་དེ་ཝལ་མཱར་ལ། བློ་བཟང་ལགས། ད་དེ་ཁུག་རྒྱ་དེ། ཨ་པོ་ཞིག་རྒྱབ་ལ་མིག་ལ། མི་རོགས་པ་རེད། ཨ་ལེ། ཧ་ལོ། ད་ང་བློ་བཟང་ལེན་ག་སླེབས་སོང་། ད་མོ་ཊ་ནང་ལ་འཛུལ་ཡིན། ད་ཅི་ནི་བི་ཌིའོ་རྒྱག་དེ་འདུག་ར་ཡ་ག་ཅིས་ལ་ད། བི་ཌིའོ་རྒྱག་མི་འདུག་གནས་མི་འདུག་ཅོ་ཅི། མ་རེད། གང་ནས་མ་དེ་གནས་བྱ་ར་གང་ནས་མ་དེ་གནས་ཡོད་རེད་ནང་ང་དྲན་པ་འདུག་ད་དུས་ཙམ་པ་ལ་གློག་དམར་པོ་འབར་བཞག་གས། ད་ཅི་ནང་མ་ཕྱི་ལོགས་མ་ཐོན་དུས་ཙམ་པ་ལ་མོ་ཊ་ནང་འཛུལ་དུས་ཙམ་པ་ལ་ལག་པ་གཅིག་གནས་མེད་ས་རེད། འོ་འདི་རེད། ད་ད་ན་མོ་ཊ་ནང་འཛུལ་ཚར་ཡིན། ད་ད་ང་ཚོ་ད་ད་ག་འགྲོ་ཡ་རེད། ལོང་ཨའི་ལེན་འགྲོ་ཡ་ར། ང་ཚོ་ལོང་ཨའི་ལེན་གྱི་དེ་ལ་ཝལ་མཱར་ལ་འགྲོ་ཡ་ཡིན། ཨ་ནི་ད་ལྟ་འགྲོ་ཚར། ད་ད་ལྟ་ནང་མ་ཐོན་ཚར་འགྲོ་བའི་སྐར་མ་གཉིས་གསུམ་ཅིག་འགྲོ་སོང་། ང་ཚོ་དེ་མེས་བད་གི་ཊའུན། ང་ཚོ་མེས་བད་གི་ཚོང་ཁང་དེ་ཚོ་དེ་ནས་མ་ཡོད་རེད་ད། ཚོང་ཁང་ཡག་པོ་དེ་ཡོད་རེད། དེ་ལ་སབ་ཇི་ཉོ་ས་ཡོད་རེད། བེ་ཀ་རི་ཡོད་རེད། ས་ལོན་ཡོད་རེད། CVSཡོད་རེད། བེང་ཡོད་རེད། སི་ཊར་བག་སི་ཡོད་རེད། ཚང་མ་ཡོད་རེད། དཔེ་ཡག་པོ་རེད། ང་འདི་ནས་མར་ནང་ལ་མར་འགྲོ་དུས་གོམ་པ་རྒྱག་འགྲོ་གི་ཡ། ཨ་ནི་གོམ་པ་རྒྱག་ནས་འགྲོ་གི་ཡོད་ར། གནམ་གཤིས་ཡག་པོ་ན། ཁྱོད་ཨའི་ཕོན་ཁྱོད་ག་རི་ཀོཌ་བྱས་མ་རེད། ཚུར་རི་ཀོཌ་བྱས་ཡོད་ས་རེད། ང་བཟོས་ཤིག་མེད། ད་དེ་ཨོཕ་བྱས་ན་ངས་ལབ། ཨོ་ཁེ། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ངས་ཁ་ཤས་ད་འདི་ཕོན་འདི་ལ་གཅིག་འདུག་ཡ། ཕར་པ་ནས་བསྟན་སོ་སོ་པ་ནས་མཐོང་བྱས་ཤིག་འདུག་འོ་དེ་ངའི་ཕོན་ནང་ལ་མི་འདུག་གང་ཤག་མ་སོང་། བློ་བཟང་གི་ཕོན་ནང་ལ་འདུག་ཨའི་ཕོན་17ནང་ལ་འདུག་ར། ཨ་ནི་འོ་དེ་ངས་ཀྱི་ད་རྒྱ་གོས་ང་ཚོ་གཉིས་པ་ནས་འཐེན། ཨ་ནི་ཕར་ལ་ང་ཚོ་ག་པར་འགྲོ་གི་འདུག་དེ་ལྟ་ཡ་འདུག་ཨ། འོ་དེ་ཡག་པོ་འདུག་ད་གི་དངོས་གནས་ར། ཕར་བསྟན་མོ་ཚུར་བསྟན་མོ་མི་འདུག་ངའི་ག་ཅི་ལ་ཡོད་ན་མེད་ན་གང་ཤེས། ཨའི་ཕོན་16རེད། ངའི་ག་ཅི་16ནང་ཡོད་ན་མེད་ན་གང་ཤེས། འོ་འགྲོ་རེད། ད་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་འདི་ཕོན་དེ་བློ་བཟང་གི་ཕོན་ནས་རྒྱག་གི་ཡོད། ག་ཅི་ལ་འདི་ཡག་པོ་འདུག་ད་གི་ང་ཡང་མཐོང་། ཨ་ནི་ང་ཚོ་ས་ཆ་ག་པར་འགྲོ་གི་འདུག་འདི་ཡང་ཚང་མ་ལྟ་ཡི་འདུག་དཔེ་ཡག་པོ་འདུག་ཨ་འདི། ཨ་ནི་ད་ལྟ་ང་ཚོ་ད་འདི་འགྲོ་བསྡད་ཡོད། ལམ་ཁ་ལ་འགྲོ་དང་འགྲོ་བཞིན་པ་ཡིན། ངའི་ག་ཅི་ཨའི་ཕོན་དེ་16པོ་རོ་རེད་ར། ཕལ་ཆེར་དེ་ལ་ཡོད་ས་མ་རེད། གང་ཤག་མ་སོང་། 17འདི་ནང་ལ། ཨ་ནི་ཨོ་འགྲོ་རེད། ད་དུང་ངས་ཁྱོད་ངས་ཤུགས་ཆེ་སྦྱར་ས། བདག་གྲོགས་ཅི་ལ་ས། ད་ང་ཚོ་དེ་འགྲོ་བསྡད་ཡོད། དེ་ན་དེ་བྲུག་འདི་ག་རེད། ཨོ་ཁེ། ད་ང་ཡི་མཐོང་ཕ་ཡི་མཐོང་བྱས་ནས་དཔེ་ཡག་པོ་འདུག་དེ། འོ་དེ་རེད་གོ་འདུག 17དེ་ནང་ལ་དེང་སང་དེ་ཨེ་འདྲ་ཐོན་འདུག་ངེད་ཀྱི་ཡུ་ཊུབ་ནང་ལ་མི་ཁ་ཤས་ཤིག་ཨེ་འདྲ་བཟོ་རྒྱུ་མཐོང་སོང་། ག་འདྲ་བཟོས་ན་བསམ་ས། ངེད་ཀྱི་ད་ང་ཚོ་ངེད་ཁ་ཤས་དེ་ན་ཡིན་ན་ང་ཚོ་ད་ཕ་སྟོན་ཡིན་ན་ཡང་ཀེམ་ར་ཡིན་ན་ཕ་བྱེད་དགོས་འདུག་ཡ། ད་དེ་ཡང་ཕ་བྱེད་དགོས་མི་འདུག་ང་ཡང་མཐོང་། ཨ་ནི་དེ་ལམ་ཁ་ལ་འགྲོ་རྒྱུ་དེ་ཚོ་ཚང་མ་མཐོང་འདུག་དེ། དཔེ་ཡག་པོ་འདུག་དེ་ལ། ངེད་ལ་དེ་ལ་ཡོད་ན་འགྲིག་ས་རེད། དངོས་འབྲེལ་བྱས་ན་བློ་བཟང་ང་ཅི་བི་ཌིའོ་ནེམ་གི་ར་བ་ལ་ཅིག་སླེབས་ཀྱི་འདུག་ར། ངེད་ཀ་ཅི་བི་ཌིའོ་ནེམ་ར་བ་ལ་སླེབས་མི་འདུག་ང་ཚོ་དེ་འདྲ་དེ་ཨི་སི་ཊརན་ལོང་ཨའི་ལེན་ལ། ཨི་སི་ཊརན་ལོང་ཨའི་ལེན་དེ་ལོང་ཨའི་ལེན་ཕྱོགས་ལ་འགྲོ་བསྡད་ཡོད། ཀམ་ཏིས་པ་སི་དང་པོ་པ་ཆུང་པོ་ཐུང་རེད། ཕོན་ཡོད་ཅིག་གོ་རེད། ཨོ་ཁེ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོ། ཨ་ནི་ཕ་གིར་སླེབས་ན་ཨ་ནི་ང་ཚོ་སླེབས་ལ་ནི་བི་ཌིའོ་རྒྱག་དགོ། བློ་བཟང་གི་ཕོན་ནས་རྒྱག་དགོ། དེ་ཡག་པོ་འདུག་ཕ་དང་ཚུར་ཚང་མ་མཐོང་གི་འདུག་ཨ། ཨོ་ཁེ། Stay tuned. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་སླེབས་སོང་ཡང་སྒོ་ནས། དེ་ཝལ་མཱར་ལ་སླེབས་སོང་། ལོང་ཨའི་ལེན་གྱི་ད་ལྟ་དེ་ཀུ་རུག་ཧིལ་སི་ག་རེ་ཅིག་ལ་ཡོད་སོང་། ད་ང་ཚོ་ལོང་ཨའི་ལེན་ལ་ཝལ་མཱར་གཅིག་རང་གཅིག་ཡོད་ཨ། འོན་ཏེ་སླེབས་སོང་། འཚང་ཁ་ཞེ་པོ་འདུག་ད་ཝལ་མཱར་ཕ་གི་འདུག་ཨ། ཡོད་ཡོད་འཚང་ཁ་རེད། འདི་ལ་ཡང་ཕ་ནི་མར་མོལ་མང་པོ་འདུག་ར། པྲའི་མཱརཀ་འདུག་ཡུ་ནི་ཀློ་འདུག་ཨ་ནི་ཧོམ་གུཌ་འདུག་མང་པོ་དཔེ་འདུག་ང་ཚོ་ཕར་འགྲོ་ར། ཆ་ལ་ཅིག་ཁྱེར། ཆ་ལ་ཅིག་ཁྱེར་ཤོག་ཨ་མ་དེ་དེ་ལ་མོལ་མང་པོ་འདུག་འཚང་ཁ་ཡོད་རེད། ཝལ་མཱར་དེ་འདུག་ཇེག་སན། ཇེག་སན་ཧི་ཝིཊ་ལབ་འདུག་ས་ཆ་དེ་གི་མིང་ཇེག་སན་ཧི་ཝིཊ་རེད་ཤག་དེ་འདུག་འདི་མ་རེད་ཤག་ཝལ་མཱར་འདུག་ར། ཨ་ནི་ཧོམ་ཌི་པོ་འདུག BJSའདུག་མེ་སི་འདུག་ཨ་ནི་ག་རེ། འདི་འདུག་ག་རེ་ཟ། ཨ་ནི་ག་རེ་དེ་ཀུན་སི་མོལ། ཀུན་སི་མོལ་ལ་དེ་དེ་ཡུ་ནི་ཀློ་འདུག་ཨ་ནི་མང་པོ་དཔེ་འདུག་ཚོང་ཁང་། ཁ་ལག་ཟ་ས་པ་ནི་འདུག་མང་པོ་དཔེ་འདུག་ད་ལྟ་ང་ཝལ་མཱར་ལ་གཅིག་འགྲོ། ཨ་ནི་དེ་ནས་ཧོམ་གུཌ་ལ་གཅིག་ལྟ་ག་འགྲོ་ཡིན་པ། འཁོར་ལོ་དེ་ཡག་པོ་འདུག་ཡ་ད། འཁོར་ལོ། མཚམས་ལ་འཁོར་ལོ་སྤྲད་ར་འགྲོ་གི་ད། ཁྲེ་ལ་ཅིག་ལེན་ཡིན་པ། ད་དེར་མ་འགྲོ་དེ། འདི་དཔེ་ཡག་པོ་འདུག་ད་ཡ། ཁྲེ་ལ་འདི་ཁ་བཏགས་མི་འདུག་ཚུར་སྟོན་མི་འདུག་སྙིང་ག་ད་ཡ། ཨ་མ་མི་ཞུགས་འདུག་དེ་ད། ད་འདི་ན་མོལ་འདི་ན་ཚོང་ཁང་མང་པོ་འདུག་ཨ། འོ་དེ་བཞིན་ནས། སྡེ་བ་དབྱིན་ཡུལ་ལ་དེ་འདུག་ཚོ་ཚང་མ་ད་དེ་རང་སླེབས་ཡོད་ཟེར། པུ་ར། ཞུ་ག་ཅང་ངས་སྒོར་གྱི་ང་ལ་མ་ཅིག་ཤར་བ་ཕལ་དེ་ན། གཞུག་ག་བྱས་ན་སུ་བྱེད་རེད། གཞུག་ག་བྱས་ན་ངས་སུ་བྱེད་དགོས། ངས་སྒོར་མོ་སྟོང་ཕྲག་མང་པོ་ངས་སུ་བྱེད་དགོས་ངས། གང་ག་སུ་བྱ། ས་ལ། ཉེས་རྡབ་པ་བཏང་ར་སྐྲ་པར་འཐེན་འཛིང་ར། པེ་ཤ་པ་ནི་ལེན་བྱས་ཀྱང་། ཕ་པ་ག་ལ་བར་ལིང་ཊོན་པ་འདུག་བ་ཕེ་ལོ། སི་ཊེག་ཟ་ས་པར་ཡོད་ས་རེད་ད། ཡོད་ས་རེད། ཕ་གི་ཝལ་མར་ཁང་པ་ང་ལ་བྱུག་ད། ཕ་གི་ང་ལ། ལན་ཅིན་དེ་སྟེ། ཨ་ལས་འདི་ཝལ་མར་དེ་ལ་ཉི་མ་ང་ཚོ་ལ་སེ་ད་པ་ཅག་ང་ཚོ་ཐང་མ་ཅིག་སླེབས་དེ་ལ། དཔེ་ཆེན་པོ་འདུག་དེ། ད་ནང་ལོགས་ལ་མི་ལུས་བསྡད་ཡོད། ད་དེ་ལ་ཡོད་མཁན་དེ་ཚོ་མང་ཆེ་ཝལ་མར་ལ་ཅ་ལག་ཚོ་གོང་ཁེ་འདུག་ཨ། མི་ཚོ་ཅ་ལག་ཉོ་གང་ས་གང་ཆུང་མི་འདུག་པ། གང་གོང་ཁེ་བ་ནི་བྱས། ཨ་ནི་ཅ་ལག་སྣ་ཁ་འཛོམས་པ་རག་གི་འདུག་ཨ། ནང་ཆས་ནི་བྱས་ནས་ཟ་ཡ་ནི་བྱས་ནས་གོན་ཡ་ནི་བྱས་ནས་པུ་ར་རག་གི་འདུག་བྱས་ནས་དེ་ཡག་པོ་དང་གོང་མ་ནི་ཁེ་འདུག་འོ་དེ་བྱས་ནས། འདི་ཡོད་འདུག་པ་ཚོང་ཁང་མང་པོ་འདུག་གོ་རོ་སི་རི་པ་ནི་ཉོ་ན། གོ་རོ་སི་རི་པ་ནི་ཉོ། ཁ་རི་ཁ་རི་ཉོ་བ་དེ་ཉོ་ས་ཧ་ཅང་འདི་ལ་ཁེ་བ་རེད། ཚོང་ཁང་ཆེན་པོ་ཞིག་ནང་ལ་ཚང་མ་འདུག་ད་ནང་ལོགས་ལ་མི་མང་པོ་ཡོད། ཁྱེད་ཚོ་རི་ཀོ་ཌིང་བྱེད་ཀྱི་རེད། བྱེད་དེ། ཡག་པོ་ད་དེ་ཕ་ད་ཚུ་ད་ཉི་མ་ད་ང་རང་ཡང་ཐོན་གི་འདུག་ཕ་ལ་ཐོན་གི་འདུག་ཕ་དེ་ཕ་གི་རྩ་ལ་ལབ་དགོས་མི་འདུག Oh my God. Be more aware of yourself. On the phone, on the phone always. Thank you, thank you. Yeah. Thank you, sir. མ་འདི་ག་ནས་འཛར་ཡིན་ན། འདུག་ཚར། ངའི་བེག་འཛར་ཟེར་ར། ནག་རི་དེ་ཀི་ཅིག་ལ་ཟེར་ར་ག་ལས་ནས་སོང་སྐད་ངས། ང་ནི་ཇོ་ཇོ་རེ་སི་ཊོ་རན་སོང་། མ་རེད་ལག་པ་ནས་ཁྱི་དེ་མ་ག་ནས་འཛར་ཡིན་ན། འདུག་ཚར། ད་ཝལ་མར་སླེབས་སོང་། འདི་མེ་ཏོག་དེ་ནང་རུ་འདི་མེ་ཏོག་དེ་ང་གཅིག་ཉོས་ཡ་མ་བྱན། དང་པོ་ང་ཚོ་མར་འགྲོ། དེ་ཁྲི་སི་མ་སི་ག་ཅིག་དེ་ཉོ་ས་དེ་གོ་འདུག་ཡང་མ་ད་ད་ཚང་བར་ཞིག་I'm gonna show you the video. ལེ་ག་ཚུར་ལེ་གོ་ཅན། ཚོང་ཁང་ཡོད་ཆེན་པོ་འདུག་ར། ད་དེ་གོ་རོ་སི་རི་བྱེད་ས་རེད་ཟེར་ར། དེ་གོ་རོ་སི་རི། ཚང་མ་གོ་རོ་སི་རི་བྱེད་ད་ཀུན་སུ་མི་ལུས་ཤག་ག་འགྲོ་ཧའོ་སོང་མ་རེད། མགོ་ཡུ་ཁོ་རང་འཁོར་ས་རེད། གར་ལྟ་ཡོད་ང་ལ། ཁོ་རང་མ་འགྲོ་བ་ཅང་ང་ལ་ལྟ་དེ་ཤི། ཨ་མ་ཅི་དེ། ཡོད་ཆེན་པོ་ས་ཟེར། ད་ལྟ་ང་ཚོ་ཡར་འཛུལ་ཚར་ཟེར་ད། ཨ་ལུ་གཅིག་ལེན། ཨ་ལུ་གཅིག་ལེན། ཨ་ལུ་བྱས། ཨ་ནི་བཙོང་གཅིག་ལེན། ཊོ་མ་ཊོ་གཅིག་ཉོས། འདི་ག་རེད། ཨ་ལེ་ཀིའུ་ཀམ་པར། ཨེ་ཁྱོད་འདི་ཅི་ཡ། ངས་འདི་ཅི། པ་ལ་སི་ཊིག་གི་ཁ། Potatoes, potatoes, potatoes. འདིར་དེ་མི་ལག་ནས་རྙེད་ས་མ་རེད་ད། ག་བ་ཡོད་ད་ག་བ་ཡོད་ལགས། ང་ཚོ་ཨ་ཅག་གི་ཁ་དེ་ཞིག་ནི་གཏོང་བའི་ཁྱད་པར་དེ་ལ། ད་དེ་ནི་ང་ད། ད་དེ་ད་དེ་ཨ་ནི་དེ་བཙོང་ནས་བཙོང་ཁྱབ་ཏུ་འགྲོ། དེ་པ་ལ་སི་ཊིག་དེ་བླུགས་ཤོག་བཙོང་ཁྱབ་འདུག་ད་ ཨ་ནི་འདི་འདུག་གར་ལིག་འདུག་གར་ལིག་ཡོད་མ་གར་ལིག་ཁྱོད་ག་ལ་ཡོད། གར་ལིག་ནང་གཅིག་མ་ཤོད། ནང་ལ་གར་ལིག་གཅིག་མ་ཤོད་མ་ད། དེ་ནི་ཕ་གི་ད། སབ་ཇི་འཛོམས་མ་འོག་འདུག་ད། སབ་ཇི་མ་འོག་འདུག་ཁྱོ་ག་འདི་སབ་ཇི་ཟ་ཡི་དེ་མི་འདུག་འདི་ནང་པས། ང་ཚོ་རྒྱབ་རེད་ད། ཤ་ཤ་ཡག་མོ་འདུག་ཨིས་ཀོ་གོ་ཨེ། इसको दे, ये कौन दे? འདི་ཨོས་ཏུ་འདི་ཨོས་ཏུ། ये उसको। གང་ལ་ཡོད་དུ་འདུག इसको दे, འདི་འདི་མ་རེད་ག་ཚོད་དམར་པོ་འདི། སེ་ལ་རི། སེ་ལ་རི་བཟོས་དེ་རེད། ད་ཆུ་འདི་ཁྱེར་ཤིག་ཚེ་རིང་། གར་ལིག་རྐང་གཉིས་ལེན་དང་། གར་ལིག་ནང་ལ་གཅིག་མ་ཤོར་མ་དང་། གཅིག་རྐང་གཅིག་ཡིན་ལེན། ཨ་ད་ར་ཡིན་ན་ཨ་ད་ར། ཨ་ད་ར་འདི་ལན་འདི་རེད་གི་རེད་ཁྱབ་འགྲོ་ད། ཤ་ཡག་པོ་ནི་ཤ་ཀུན་ཉོ་གི་ལོ། ཁྱེད་རང་དེ་རིང་མ་ལྟ་ནི་ཤོད་ད་ཨ་ད་ར་སྡོད་ད། སྐད་ཆ་དྲིས་ད་ལས་ཀ་བྱེད་མཁན་དང་སྐད་ཆ་དྲིས། ཞེ་དྲག་མ་ཉོ་ཨ་གཉིས་མ་མ་ཉོ། མ་རེད་དེ་གར་ལིག་སྡོད་དང་། ཧོ། མ་རེད་མ་རེད་སོ་རི་ཇིན་ཇར། ཇིན་ཇར་ཇིན་ཇར་ཇིན་ཇར་ཡོད་ས་མ་རེད། འདི་ནང་ལ་ཡོད་ན། ཨ་ཁ་ལ་གླང་ཤ་ག་ཅིག་རྐང་པ་ཡོད་ཨ། ཨོ་སོ་རི། ད་འདི་ནི་མ་ཟ་ཟེར། མ་ཉོ། གླང་ཤ་ག་ཅིག་རིགས་སུ་འདུག་གོ། ལང་ང་ལང་ང་། གླང་ཤ་ག་ཅིག་རིགས་སུ་འདུག་པ་གོ། མར་འདི་ནས་མ་གཅིག་ལྟའོ་ཟེར། འདི་ནས་མ་གཅིག་ལྟའོ། Chicken, chicken, chicken. བྱ་ཤ་ཉོ་བ། ཨ་དེ་བེ་བི་རེད་ཤག་བེ་བི་རེད་ཤག་ནང་ལྟོ་བེ་ར། འདི་ལ་ག་རེ་ག་རེ་འདུག་ལྟ། Chicken chest. Chicken འདི་མིག་སི་རེད། ཨ་ར་འདི་ཌོམ་སི་ཊིག་དང་ཌོམ་སི་ཊིག་རེད། ཁྱོད་ཡང་ཝིང་སི་དགོས་ར། འདི་ནས་མ་ཅིག་ལྟ། འདི་ནས་མ་ཅིག་ཨེ་ཡ་འདི་ནས་ཚུར་སླེབས། ཨོ་ཙམ་འདི་མི་ཞིག་མ་ར། ཨོ་ད་ང་ད། Go ahead. Chicken skinless fillet. Skinless. ད་ལྟ་དེ་ནས་མ་ལྟ། འདི་ར་ག་རེ། ཨ་འདི་ཝིང་སི་རེད་ཚེ་རིང་། ཚེ་རིང་། ཚེ་རིང་། འདི་ཝིང་སི་རེད་ཤག་འདི་ཅི་ཀེན་ཝིང་སི་དོ། སྒོར་མོ་19་རེད་ཤག་མང་དྲགས་དོ། འདི་ཡང་འདི་མ་ས་ལ་བླུག་རྒྱུ་རེད་ད། འདི་མ་ས་ལ་བླུག་རྒྱུ་རེད། འདི་ཁྲི་དང་མ་ས་ལ་བླུག་རྒྱུ་རེད། Chicken patty wings, plate drumstick. ང་ཚོ་སོ་སོ་འདི་བཟོས་རེད་ཅེས། ང་ཚོ་ཀ་རི་བཟོས་ཡོད་ནི། ཨ་འདི་བར་གར་གྱི་ཤ་རེད། ཨ་ར་འདི་བར་གར་གྱི་ཤ་རེད་ཤག་འདི་གར་བྱ་དེ་ནག་པོ། ཀོར་ནིཤ་ཅི་ཀེན། ད་འདི་ནས་མ་ཚར།